ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ། བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ནས་གནམ་གྲུར་བརྡབ་སྐྱོན་བྱུང་སྟེ་སྐུ་ཚེའི་འཕེན་པ་རྫོགས་པའི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཆེད་གསོལ་འདེབས་སྨོན་ལམ་གོ་སྒྲིག་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་འབུལ་ལམ་ཞུས་འདུག། གོང་ས་མཆོག་ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ལྷོ་ཕྱོགས་ལོང་བིཆ་ཁུལ་ཆིབས་བསྒྱུར་བསྐྱངས་ཡོད་པ་ལྟར། ཁ་སང་ཕྱི་ཚེས་4་ཉིན་གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་ལྷོ་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་སྒྱུ་རྩལ་བསྟི་གནས་ཁང་དུ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་མཛད་སྒོའི་ཐོག། ཚོགས་པའི་འགན་འཛིན་སྐུ་ཞབས་ལེ་རི་ཁོག་སི་ཡིས། འདས་པའི་ལོ་ངོ་50འི་རིང་གོང་ས་མཆོག་གིས་སྐུ་ངལ་འཛེམས་མེད་ཀྱི་ཐོག་འཚེ་བ་མེད་པའི་ལམ་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་བའི་མཛད་རྗེས་ལ་བསྔགས་བརྗོད་རྒྱ་ཆེ་ཞུ་ཕྱིར། ཆེ་བསྟོད་ཀྱི་གཟེངས་རྟགས་དེ་འབུལ་ལམ་ཞུས་ཡོད་པའི་སྐོར་ངོ་སྤྲོད་གསུང་བཤད་གནང་འདུག། གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཆེ་ཙམ་གནང་དགོས་རྒྱུ་དང་། ཡང་བོད་ནང་རང་དབང་དགོས་པའི་འབོད་སྐུལ་ནན་ཆེ་གནང་འདུག། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་བཀྲ་ཤིས་ལྷ་དར་ལགས་དང་བསྟན་འཛིན་ནོར་བཟང་ལགས། དཀོན་མཆོག་ཡར་འཕེལ་ལགས་བཅས་ནས་ཕྱི་ཟླ་4་པའི་ཚེས་25་ནས་བཟུང་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་ཐོག་རྒྱ་ནག་གཞུང་གིས་དྲག་གནོན་ཅི་ཆེ་བྱེད་བཞིན་ཡོད་པར་ངོ་རྒོལ་མཚོན་ཆེད་རྒྱ་གར་རྒྱལ་ས་ལྡི་ལིའི་ནང་དུས་ཚོད་ངེས་མེད་བར་ཟས་བཅད་ངོ་རྒོལ་གནང་སྟེ་ད་རིང་བར་ཉིན་གྲངས་11་འགྲོ་གི་ཡོད་པའི་སྐབས་འདིར། ཁོང་རྣམ་པའི་སྐུ་གཟུགས་ཀྱི་གནས་སྟངས་ཉིན་རེ་བཞིན་སྐྱོ་རུ་འགྲོ་བཞིན་ཡོད་པ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས། རྒྱ་ནག་གཞུང་གིས་ཀིརྟི་དགོན་པའི་དགེ་འདུན་པ་300་འཛིན་བཟུང་བྱས་པ་དང་། དགོན་པའི་མཐའ་འཁོར་དམག་དཔུང་འགྲེམས་འཇོག་བྱས་པ། ཡང་བགྲེས་སོང་གཉིས་དམར་གསོད་བཏང་བ་དེ་ཚོ་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་འགལ་བའི་བྱ་སྤྱོད་ཞིག་ཡིན་སྟབས། རྒྱལ་སྤྱི་ནས་རྒྱ་ནག་གཞུང་ལ་དེ་དག་མཚམས་འཇོག་ཡོང་བའི་གནོན་ཤུགས་སྐྱོན་དགོས་རྒྱུའི་རེ་སྐུལ་གནང་འདུག། ཡང་བོད་མདོ་སྨད་ཀིརྟི་དགོན་པའི་ནང་རྒྱ་གཞུང་གིས་དམ་དྲག་དང་དགེ་འདུན་པ་འཛིན་བཟུང་བྱེད་བཞིན་ཡོད་པར་ངོ་རྒོལ་སྐྱོན་བརྗོད་དང་། དཀའ་སྡུག་མྱོང་བཞིན་པའི་རྔ་བའི་སྐྱ་སེར་མང་ཚོགས་ལ་གདུང་སེམས་མཉམ་སྐྱེད་ཞུ་ཕྱིར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་མི་ཁག་ཅིག་རྒྱལ་ས་ཝ་ཤིང་ཏོན་བར་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་འདུག། ཕྱི་ཟླ་5་པའི་ཚེས་2་ཉིན་ཨ་མི་རི་ཀའི་ནང་ཡོད་པའི་བོད་མི་རྣམས་ཀྱིས་ནིའུ་ཡོག་གྲོང་ཁྱེར་ནང་གི་རྒྱ་ནག་གཞུང་ཚབ་ལས་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། སྐད་འབོད་ཚར་བའི་རྗེས་སུ་བོད་རིགས་བརྒྱད་ཀྱིས་གྲོང་ཁྱེར་ནིའུ་ཡོག་ནས་རྒྱལ་ས་ཝ་ཤིང་ཏོན་ཕྱོགས་སུ་གོམ་བགྲོད་ཞིག་དབུ་འཛུགས་གནང་འདུག། ཁོང་རྣམ་པས་ཉིན་རེར་ལེ་བར་25་ཙམ་གོམ་བགྲོད་གནང་གི་ཡོད་པ་དང་། རྒྱལ་ས་ཝ་ཤིང་ཏོན་བར་རྒྱང་ཚད་ལེ་བར་240་ཙམ་གོམ་བགྲོད་གནང་སྟེ། མཐར་ཟླ་བ་འདིའི་ཚེས་8་ཉིན་རྒྱ་ནག་གཞུང་ཚབ་ཁང་མདུན་འབྱོར་བ་གནང་རྒྱུའི་འཆར་གཞི་འདུག། ཉིན་ཤས་གོང་ཐད་འཕུར་གནམ་གྲུར་བརྡབ་སྐྱོན་ཤོར་ཏེ་སྐུ་ཚེའི་འཕེན་པ་རྫོགས་པའི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་དམ་པ་དེ་ཉིད་ཀྱི་ཆེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་གཞུང་མང་གཉིས་ཀྱི་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་གནང་ཡོད་པ་རེད། སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་དང་ཕྱག་རོགས་བཞི་བཅས་ཀྱི་སྐུ་ཕུང་ཕྱི་ཚེས་4་ཉིན་ལུ་གུ་ཐང་རི་ཁུལ་དུ་འཚོལ་རྙེད་ཐུབ་པ་བྱུང་རྗེས། བཙན་བྱོལ་བོད་གཞུང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་ཐུགས་གསོའི་འཚམས་འཕྲིན་གནང་བའི་ནང་། བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། དགུང་ལོ་ཆུང་ཆུང་དང་དྲང་ཚུགས་ལྡན་པའི་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་གློ་བུར་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བ་དེ་ནི། བོད་མི་ཡོངས་དང་ཨ་རུ་ན་ཅལ་མངའ་སྡེའི་མང་ཚོགས་ལ་གྱོང་གུན་ཆེན་པོ་ཡིན་པའི་སྐོར་བཀའ་གནང་འདུག། དེ་བཞིན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཀྱང་རྡོ་རྗེ་མཁའ་འགྲོ་ལགས་ཀྱི་ནང་མི་སྐུ་འཁོར་ཡོངས་ལ་ཐུགས་གསོ་ཞུས་གནང་འདུག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་། Three person, one scarf. Now I have to give you.